The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149 བོད་ཟླ་9་པའི་ཚེས་23་དང་ཕྱི་ལོ་2022་ཀྱི་ཕྱི་ཟླ་11་གི་ཚེས་16་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱིས་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཐོག་ལ་མཇལ་འཛོམས་གནང་བའི་གནས་ཚུལ་དང་། ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦ་ལི་རུ་རྒྱལ་ཁབ་20་ཆེས་མཐོའི་དབུ་ཁྲིད་རྣམ་པ་ཚོས་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་དེ་ལ་སྐྱོན་བརྗོད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཁོང་རང་ཕྱི་ལོ་2024་སྲིད་འཛིན་འོས་བསྡུའི་ནང་ལ་བསྐྱར་དུ་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། འདི་ལོ་G20་འམ་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་སྦ་ལི་རུ་ཚོགས་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་ཚོགས་འདུའི་ཟུར་དུ་མཇལ་འཛོམས་གནང་སྟེ། ཡུལ་གཉིས་ཀྱི་དབར་ལ་འགལ་རྐྱེན་དེ་དག་སེལ་ཐབས་སུ་བཀའ་མོལ་གནང་རྒྱུ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཙི་ཝིད་ཁུ་སི་ཝ་ལེ་གིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨིན་ཌོ་ནེ་ཤི་ཡའི་སྤྲོ་གསེང་མཚོ་གླིང་གྲོང་ཁྱེར་སྦ་ལི་རུ་G20་འམ་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་རྒྱབ་ལྗོངས་འདིར། འཛམ་གླིང་གི་སྟོབས་ལྡན་རྒྱལ་ཁབ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་མཇལ་འཛོམས་འདི་གནང་ཡོད་པ་རེད། དེང་སྐབས་ཡུལ་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་སོང་བའི་གནས་སྟངས་འདིའི་འོག་ལ། དབུ་ཁྲིད་རྣམ་གཉིས་ཀྱིས་ཕན་ཚུན་གྱི་དབར་ལ་འཐབ་འཁྲུག་སྔོན་འགོག་བྱེད་རྒྱུར་འཕེལ་ལྡན་པའི་འགལ་ཟླ་དེ་དག་སེལ་ཐབས་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ང་ཚོས་རྒྱ་ནག་དང་ཨ་མི་རི་ཀའི་དབུ་ཁྲིད་ཀྱི་ཚུལ་དུ་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་གོང་འཕེལ་གཏོང་རྒྱུར་ཁ་ཕྱོགས་ཡང་དག་པ་ཞིག་གི་ལམ་སྟོན་བྱེད་རྒྱུའི་འགན་འཁུར་དང་ལེན་བྱེད་དགོས། I do not think there's any imminent attempt on the part of China to invade Taiwan. རྒྱ་ནག་གིས་ཐའེ་ཝན་གྱི་ནང་ལ་བཙན་འཛུལ་བྱེད་རྒྱུའི་ཉེན་ཁ་ཞིག་མཐོང་གི་མི་འདུག་ཡིན་ན་ཡང་། ངས་གསལ་བཤད་བྱེད་རྒྱུར། ཐའེ་ཝན་གྱི་ཐོག་ལ་ང་ཚོའི་སྲིད་བྱུས་དེ་ལ་འགྱུར་བ་ཕྱིན་ཡོད་མ་རེད། དེ་སྔ་ཡོད་པའི་སྲིད་བྱུས་དེ་རང་འཇགས་གནས་ཡོད། འོན་ཀྱང་ངས་ཐའེ་ཝན་མཚོ་འགག་གི་གནད་དོན་དེ་དག་ཞི་བའི་ཐོག་ནས་ཐག་གཅོད་བྱེད་དགོས་པ་ནན་བརྗོད་བྱེད་ཀྱི་ཡོད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས། གལ་སྲིད་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་ཚོད་འཛིན་བྱེད་མ་ཐུབ་པ་ཡིན་ན། ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་རང་གི་མཐུན་ཕྱོགས་ཡུལ་ཁག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་ཚོགས་འདུ་འདིའི་མགྲོན་བདག་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཡོ་ཀོ་ཝི་དོ་དོ་དང་མཇལ་འཕྲད་གནང་ཡོད་པ་རེད། ཆེས་མཐོའི་ཚོགས་འདུ་འདིའི་སྔོན་དུ་ནུབ་ཕྱོགས་པའི་དབུ་ཁྲིད་ཚོས་ཨིན་ཌོ་ནེ་ཤི་ཡ་ཡིས་གལ་སྲིད་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་མགྲོན་འབོད་བྱས་པ་ཡིན་ན། ནུབ་ཕྱོགས་པའི་དབུ་ཁྲིད་ཚོས་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱ་རྒྱུ་མིན་པའི་ཉེན་བརྡ་བཏང་ཡོད་པ་རེད། མཐའ་མ་འགྲིག་འཇགས་བྱས་པའི་སྙིང་དོན་དུ། ཡུཀ་རེན་ནི་G20་རྒྱལ་ཁབ་20་ཐམ་པའི་འཐུས་མི་ཞིག་མ་ཡིན་ཀྱང་། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏོ་མིར་ཛེ་ལན་སི་ཀི་ཚོགས་འདུར་མགྲོན་འབོད་གནང་རྒྱུར་མོས་མཐུན་བྱུང་སྟེ། ཁོང་གིས་དྲ་རྒྱའི་བརྙན་འཕྲིན་བརྒྱུད་ནས་ཚོགས་འདུར་མཉམ་ཞུགས་གནང་གི་ཡོད་པ་དང་། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱི་ཚབ་ལ་ཕྱི་སྲིད་བློན་ཆེན་སར་ཀོ་ལབ་རོབ་ཆེད་གཏོང་བྱས་ཡོད་པ་རེད། དེའི་བར་ན་རེས་གཟའ་མིག་དམར་གྱི་ཉིན་མོ་ད་རེས་ཨིན་ཌོ་ནེ་ཤི་ཡའི་ནང་ལ་G20་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འགོ་འཛུགས་གནང་བ་འདིའི་ནང་ལ། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་དང་། དམག་འཁྲུག་འདིའི་རྐྱེན་གྱིས་རྒྱལ་སྤྱིའི་བཟའ་བཅའ་དང་ནུས་ཤུགས་མཐུན་རྐྱེན་གྱི་བདེ་འཇགས་ཀྱི་ཐོག་ལ་ཤུགས་རྐྱེན་གྱི་མཇུག་འབྲས་ཇི་བྱུང་དེ་ནི་ཚོགས་འདུ་འདིའི་གྲོས་གཞི་གཙོ་བོ་དེ་ཡིན་པ་རེད། G20་འམ་འཛམ་གླིང་གི་རྒྱལ་ཁབ་20འི་ཚོགས་ཆེན་དེ་ཨིན་ཌོ་ནེ་ཤི་ཡའི་གྲོང་ཁྱེར་མཚོ་གླིང་གྲོང་ཁྱེར་སྦ་ལི་རིགས་ཀྱི་ནང་ལ་ཚོགས། གཟའ་ལྷག་པའི་ཉིན་མོ་མཇུག་བསྡོམས་གནང་བའི་སྐབས་འདི་ལ་ཚོགས་ཆེན་གཙོ་སྐྱོང་གནང་མཁན་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་གྱིས་འཛམ་གླིང་གི་དབུ་ཁྲིད་རྣམས་ཀྱིས་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདི་ནི་གཙོ་བོ་མངའ་ཁོངས་གཅིག་སྒྲིལ་ལ་རྡོག་རོལ་བཏང་པ་ཞིག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། གཟའ་མིག་དམར་དང་གཟའ་ལྷག་པ་ཉིན་གཉིས་ཀྱི་རིང་ཨིན་ཌོ་ནེ་ཤི་ཡའི་མཚོ་གླིང་སྦ་ལི་རུ་འཛམ་གླིང་གི་G20་འམ་རྒྱལ་ཁབ་20འི་ཚོགས་མི་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་རྣམ་པ་ཕེབས་ཡོད་ཀྱང་། ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་མ་ཕེབས་པར་ཁོང་གི་ཚབ་ཏུ་ཕྱི་སྲིད་བློན་ཆེན་སར་ཀི་ཕེབས་འདུག་གཟའ་ལྷག་པའི་ཉིན་མོར་ཚོགས་ཆེན་དེ་ཚར་བའི་རྗེས་ལ་མཉམ་འབྲེལ་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། རྒྱལ་ཁབ་20འི་འགོ་ཁྲིད་རྣམས་ཀྱིས་ཨུ་རུ་སུས་ཡུ་ཀེ་རེན་ལ་བསླངས་པའི་དམག་ལ་སྐྱོན་འཛུགས་ནན་ཤོས་དེ་གནང་འདུག་ཚོགས་ཆེན་སྟེང་གཙོ་བོ་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་འཁྲུག་གི་གནད་དོན་དེ་གཙོ་བོ་གླེང་སློང་བྱུང་འདུག་འགོ་ཁྲིད་རྣམས་ཀྱིས་ད་ལྟ་ཡུ་ཀེ་རེན་ས་ཐོག་ལ་ཨུ་རུ་སུས་དམག་བརྒྱབ་བཞིན་པ་དེས་འཛམ་གླིང་གི་ཟས་དང་ནུས་ཤུགས་ལ་གནོད་པ་སྐྱེལ་གྱི་ཡོད་པ་བསྐྱར་ཟློས་གནང་བ་དང་། དེའི་རྐྱེན་གྱིས་གོ་ལ་ཁྱོན་ཡོངས་ལ་དཀའ་ངལ་འཕྲད་པ་རེད་ཅེས་བརྗོད་འདུག་མཇུག་བསྡོམས་གསལ་བསྒྲགས་ནང་འཇར་མ་ནིའི་འགོ་ཁྲིད་ཨོ་ལབ་ཤོལ་ཚ་གིས་རྒྱལ་ཁབ་20་ལ་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་བཟུང་བྱེད་བཞིན་པར་སྐྱོན་འཛུགས་བྱས་པ་དེ་ཁ་གསལ་པོ་ཡོད་པར་བསྔགས་བརྗོད་གནང་བ་དང་། ད་ཆ་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ནི་འཛམ་གླིང་ནང་སོ་སོའི་སྲིད་བྱུས་མཉམ་དུ་ཡོད་པ་མ་གཏོགས་ཧ་ལམ་ཁེར་རྐྱང་ཆགས་པ་རེད་ཅེས་གསུངས་འདུག་ ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་ཏོ་ཏོ་ཡི་ཚོགས་གཙོའི་ལས་འགན་མཇུག་སྒྲིལ་བའི་སྐབས་སུ། ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་འཁྲུག་དང་། ཏོག་དབྱིབས་ནད་ཡམས་རྐྱེན་བྱས་ཏེ་གནས་སྟངས་བརྟན་པོ་མེད་པ་ཆགས་པ། ནུས་ཤུགས་ལ་དཀའ་ངལ་འཕྲད་བསྡད་པའི་སྐབས་སུ་འཁེལ་ཡོད་པ་དང་། རྒྱལ་ཁབ་20འགོ་ཁྲིད་རྣམས་ཀྱིས་སྲིད་འཛིན་ཝི་ཏོ་ཏོ་ཡིས་འབད་བརྩོན་བྱས་པ་བརྒྱུད། གནད་དོན་གཙོ་བོ་གསུམ་སྟེ། Digital Architecture འམ་གྲངས་འཛིན་འཕྲུལ་ལས་བཟོ་བཀོད་དང་། Energy Transition འམ་ནུས་ཤུགས་འཕོ་འགྱུར་དང་། Digital Transformation འམ་གྲངས་འཛིན་བསྒྱུར་བཅོས་བཅས་ལ་མོས་མཐུན་བྱུང་འདུག་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཝི་ཏོ་ཏོ་ཡིས་རྒྱལ་ཁབ་20ཚོགས་པ་གཅིག་སྒྲིལ་བཟོ་འདོད་ཡོད་པ་མ་ཟད། འགོ་ཁྲིད་ཀྱི་ནུས་པ་སྟོན་རྒྱུ་དང་ལེགས་སྐྱེས་བཞག་རྒྱུར་གནོན་ཤུགས་ཆེན་པོའི་འོག་ལ་ཡོད་རེད་ཅེས་དབྱེ་ཞིབ་པས་བཤད་འདུག་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བྷ་ལི་ནས་ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་བཞིན་པར་སྐྱོན་འཛུགས་བྱེད་རྒྱུར་འགོ་ཁྲིད་རྣམ་པ་མགྲིན་དབྱངས་གཅིག་གྱུར་བཟོ་ཐབས་གནང་འདུག་ཨུ་རུ་སུའི་དམག་ལ་ཁ་མཐུན་པའི་སྒོ་ནས་སྐྱོན་འཛུགས་བྱེད་ཆེད། རྩ་བའི་ཟླ་བ་མང་པོའི་རིང་ལ་རྒྱལ་ཁབ་20འགོ་ཁྲིད་རྣམ་པ་ཕན་ཚུན་དབར་འབྲེལ་བ་དང་ཕྱག་ལས་གནང་བ་རེད་འདུག Порушену нею радіаційну безпеку. ཚོགས་ཆེན་སྟེང་ལ་དྲ་རྒྱའི་འབྲེལ་མཐུད་བརྒྱུད་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་གཏམ་བཤད་གནང་བའི་སྐབས་ལ། ཡུ་ཀེ་རེན་ལ་འབྱུང་བཞིན་པའི་དམག་འཁྲུག་དེ་མཚམས་འཇོག་བྱེད་དགོས་ངེས་དང་མཚམས་འཇོག་བྱེད་ཐུབ་རྒྱུ་རེད་ཅེས་གསུངས་འདུག་ད་དུང་ཁོང་གིས་དམག་མཚམས་བཞག་རྒྱུའི་ཐབས་ཇུས་རྣམས་བཏོན་པ་དང་། ཨུ་རུ་སུས་ཡུ་ཀེ་རེན་གྱི་མངའ་ཁོངས་བདག་དབང་ལ་སྲུང་སྐྱོབ་བྱེད་དགོས་པ། ཡུ་ཀེ་རེན་གྱི་ས་ཁོངས་ནས་ཨུ་རུ་སུ་དམག་མི་ཕྱིར་འཐེན་བྱེད་དགོས་པ། དམག་འཁྲུག་གོད་ཆག་ལ་གུན་གསབ་སྤྲོད་དགོས་སྐོར་གསུངས་ཏེ། ཆ་རྐྱེན་ཁག་བཏོན་ཡོད་ལ། ཁོང་གིས་ཡང་བསྐྱར་ཡང་བསྐྱར་ཨུ་རུ་སུ་ཕུད་དེ། G19འམ་རྒྱལ་ཁབ་19འི་འགོ་ཁྲིད་རྣམ་པ་ཞེས་གསུངས་འདུག་ཚོགས་མི་རྒྱལ་ཁབ་20ལས་གྲུབ་པའི་ཚོགས་པ་འདི་ནི་སྤྱི་ལོ་1999ལོར་གསར་འཛུགས་གནང་བ་དང་། 2008ལོར་འགོ་ཁྲིད་རྣམ་པ་མཉམ་འཛོམས་ཀྱི་ཚོགས་འདུ་ཐེངས་དང་པོ་ཚོགས་ཤིང་། འཛམ་གླིང་མི་འབོར་གསུམ་ཆ་གཉིས་ཟིན་གྱི་ཡོད་པ་དང་། རྒྱལ་སྤྱིའི་ཐོག་ལ་GDPའམ་རྒྱལ་ཡོངས་བསྡོམས་འབོར་ཐོན་སྐྱེད་བརྒྱ་ཆ་85ཟིན་གྱི་ཡོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཉེ་དུས་ཡུ་རོབ་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་སྐོར་ཁྲིམས་ཁང་གིས་ཡུ་རོབ་ཀྱི་ནང་ལ་དོགས་ཡོད་ཉེས་ཅན་པ་ཚོ་རྒྱ་ནག་ལ་རྩིས་སྤྲོད་བྱེད་རྒྱུ་དེ་བཞིན་ཁྲིམས་ཐོག་ནས་བཀག་སྡོམ་བྱེད་རྒྱུའི་ཐག་གཅོད་བྱས་པ་དེ་ཡིས་འཛམ་གླིང་རྒྱལ་ཁབ་ཁག་གིས་ད་བར་རྒྱལ་ཁབ་ཕན་ཚུན་དབར་ལ་ཉེས་ཅན་རྩིས་སྤྲོད་བྱེད་རྒྱུའི་འཆར་གཞི་དེ་ལ་འགྱུར་བ་བཏང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཧྥ་རན་སིའི་སི་ཏྲ་སི་བུར་གྱི་ས་གནས་ལ་རྟེན་གཞི་བྱས་ཡོད་པའི་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་གིས་ད་ལོའི་ཕྱི་ཟླ་10པའི་ཚེས་6ཉིན་ལ་དྲ་ལམ་འཕྲུལ་ཆས་བརྒྱུད་ནས་མི་གཞན་ལ་མགོ་སྐོར་བཏང་ཡོད་པའི་ཉེས་འཛུགས་བྱས་པའི་ཐའེ་ཝན་ནས་ཡིན་པའི་ལིའུ་ཧུང་ཐའོ་ཕོ་ལན་ནས་རྒྱ་ནག་ཏུ་རྩིས་སྤྲོད་བྱས་པ་ཡིན་ན། ཁོ་ལ་རྒྱ་ནག་ནང་དུ་སྡུག་སྦྱོང་མནར་གཅོད་དང་དྲང་བདེན་མིན་པའི་ཁྲིམས་ཆད་ཕོག་ཉེན་ཆེ་བས། ཁོས་རྒྱ་ནག་ཏུ་རྩིས་སྤྲོད་བྱེད་མི་ཆོག་པའི་ཐག་གཅོད་བྱས་ཡོད་པ་མ་ཟད། ལིའུ་ཧུང་ཐའོ་དེ་སྔ་ཕོ་ལན་ནང་དུ་ལོ་5འི་རིང་གི་བཀག་ཉར་བྱས་པ་དེའང་ཁྲིམས་འགལ་རེད་ཅེས་གསལ་སྟོན་བྱས་འདུག་ལིའུ་ཧུང་ཐའོ་སྒེར་གྱི་ཁྲིམས་རྩོད་པ་མར་ཆིན་ཀོར་སི་ཁི་གིས། ལིའུ་ཧུང་ཐའོ་ནི་ཆབ་སྲིད་ལས་འགུལ་བ་དང་ཡང་ན་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་མ་རེད་ལ། ཆོས་ལུགས་མི་སྣ་དང་ཡང་ན་གྲངས་ཉུང་མི་རིགས་སོགས་གང་ཡང་མ་རེད་ཅེས་དང་། Political activist, involved in opposition, well, some sort of opposition activities in China. གྱོད་དོན་དེ་རྩ་བའི་ཆ་ནས་བཤད་ན། དེ་ཁྱོད་མི་སུ་ཡིན་མིན་དང་། ཁྱོད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་ནང་དུ་མཉམ་ཞུགས་བྱས་ཡོད་མེད་སོགས་ཅི་ཡིན་ལ་མ་ལྟོས་པར། གང་ལྟར་ཁྱོད་རྒྱ་ནག་ལ་རྩིས་སྤྲོད་བྱས་པ་ཡིན་ན། སྡུག་སྦྱོང་མནར་གཅོད་ཐེབས་སྲིད་པ་དེ་གནད་དོན་ཆེ་ཤོས་ཆགས་ཡོད་པ་རེད། Subject to ill treatment. ལིའུ་ཧུང་ཐའོ་དེ་སྔ་2016ལོར་སི་པེན་ནས་ཕོ་ལན་ནང་དུ་བྲོས་བྱོལ་དུ་ཕྱིན་ཡོད་པ་དང་། སི་པེན་གཞུང་གིས་དྲ་ལམ་འཕྲུལ་ཆས་བརྒྱུད་ནས་མི་གཞན་ལ་མགོ་སྐོར་བཏང་བའི་ཉེས་འཛུགས་ཀྱིས་ཐའེ་ཝན་པ་མི་200ལྷག་ཙམ་གྱིས་འཛིན་བཟུང་བྱས་ཏེ་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་མ་ཟད། ལིའུ་ཧུང་ཐའོ་ནི་རྩ་འཛུགས་དེའི་ལྟེ་བ་ཡིན་པར་ཉེས་འཛུགས་བྱས་ཡོད། སི་པེན་གཞུང་གིས་རྒྱ་ནག་ནང་དུ་གདུག་རྩུབ་མནར་གཅོད་གཏོང་བའི་ཁྲིམས་འཛིན་གྱི་དོན་དངོས་གནས་ཚུལ་ལ་སྣང་མེད་བཏང་བའི་བྱེད་སྟངས་དེ་ལ་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱས་འདུག Diplomatic assurance. We're going to, you know, ensure fair trials. We're going to སི་པེན་གཞུང་གིས་རྒྱ་ནག་གི་གནས་སྟངས་མཁྱེན་གྱི་ཡོད་རེད། རྒྱ་ནག་གཞུང་གིས་ནམ་རྒྱུན་ཁོ་ཚོ་ཡི་ཁྲིམས་གཅོད་དྲང་མོ་བྱས་ནས་དོགས་ཡོད་ཉེས་ཅན་ཚོ་ལ་སྲོག་ཁྲིམས་དང་ཡང་ན་ཚེ་བཙོན་བྱ་རྒྱུ་མིན་པ་ཁས་ལེན་བྱས་པའི་རྣམ་འགྱུར་སྟོན་གྱི་ཡོད་ཀྱང་། ད་ལན་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་གི་ཐག་གཅོད་དེས་རྒྱ་ནག་གི་ཕྱི་འབྲེལ་ཐོག་གི་ཁས་ལེན་དམ་བཅའ་དེ་དག་ལ་སྙིང་པོ་གང་ཡང་མེད་པ་གསལ་པོ་མཚོན་ཡོད། ཡང་2017ལོར་པེ་ཅིན་གཞུང་གི་རེ་འདུན་ལྟར། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འཇུ་བཟུང་བཀའ་རྒྱ་བཏང་བའི་རྗེས་སུ། ལིའུ་ཧུང་ཐའོ་ཕོ་ལན་ནང་དུ་བཀག་ཉར་ཐེབས་ཏེ། ཕོ་ལན་ཁྲིམས་དཔོན་གྱིས་ཁོས་རྒྱ་ནག་ལ་རྩིས་སྤྲོད་བྱེད་ཆོག་པའི་ཆོག་མཆན་སྤྲད་པ་དེ་ལ། 2018ལོར་ཕོ་ལན་ཆེས་མཐོའི་ཁྲིམས་ཁང་གིས་རྒྱབ་སྐྱོར་བྱས་པ་དང་། དེའི་རྗེས་ལ་ལིའུ་ཧུང་ཐའོ་འུ་ཐུག་ནས་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་པ་རེད། ཕོ་ལན་གྱིས་ཡུ་རོབ་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་ཁང་ལ་ཞུ་གཏུག་བྱ་རྒྱུ་གི་ཐོབ་ཐང་ཡོད་ཀྱང་། ཁྲིམས་ལུགས་ཆེད་མཁས་པ་ཚོས་ད་ལན་གྱི་ཐག་གཅོད་དེ་ནི་ཁྲིམས་དཔོན་མང་པོ་ཐུན་མོང་ཐོག་ནས་ཐག་གཅོད་བྱས་པ་ཞིག་ཡིན་པས། དེ་ཕྱིར་ལོག་བཏང་ཐུབ་རྒྱུ་གི་རེ་བ་ཧ་ལམ་མེད་པ་རེད་ཅེས་བརྗོད་འདུག Worldwide, and we actually have a very good feedback. ཐག་གཅོད་དེས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་དུ་གྱོད་དོན་དེའི་རིགས་དེའི་འགྲོ་སྟངས་ལ་ཤུགས་རྐྱེན་གཏིང་ཟབ་ཐེབས་སྲིད་པ་རེད། དོན་དངོས་སུ་ང་ཚོས་ཨ་མི་རི་ཁ་དང་ཁ་ན་ཌ། ཨོ་སི་ཁྲེ་ལི་ཡ། ནིའུ་ཛི་ལན་སོགས་ཀྱི་ནང་དུ་ཐག་གཅོད་དེ་ལ་མི་ཚོས་དགའ་བསུ་ཐོབ་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད། གཞན་ཡང་ད་ལན་ཐག་གཅོད་དེས་ཡུ་རོབ་དང་རྒྱ་ནག་བར་གྱི་འབྲེལ་ལམ་ལ་ཡང་ཤུགས་རྐྱེན་ཐེབས་རྒྱུ་རེད་འདུག For instance, the impact of this decision on the ongoing process of ད་ལན་གྱི་ཐག་གཅོད་དེས་ད་ལྟ་ཡུ་རོབ་དང་རྒྱ་ནག་བར་ཚོང་དོན་གྲོས་མོལ་བྱེད་བཞིན་པའི་བརྒྱུད་རིམ་ལ་ཤུགས་རྐྱེན་ཐེབས་སྲིད་པ་རེད། ནམ་རྒྱུན་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་སྐྱོན་བརྗོད་ལ་རྒྱ་ནག་དམར་ཤོག་གཞུང་གིས་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་པ་མ་ཟད། རྒྱ་ནག་གི་རྩ་ཁྲིམས་ནང་དུ་ཁྲིམས་གཅོད་དྲང་བདེན་ཡོང་ཐབས་ཀྱི་གཏན་འབེབས་གསལ་པོ་བྱས་ཡོད་ཚུལ་བརྗོད་བཞིན་ཡོད། ཡིན་ནའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཚོས་རྒྱ་ནག་གིས་སོ་སོ་ཡི་ཁྲིམས་འཛིན་འགྲོ་སྟངས་ལ་རྒྱལ་སྤྱིའི་ཐོག་ནས་ལྟ་སྐུལ་བྱེད་རྒྱུར་དགག་བྱ་ཡོད་པ་དང་། དོགས་ཡོད་ཉེས་ཅན་ཚོ་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་ནས་བཙན་དབང་གི་ཐོག་ནས་ནག་ཉེས་ངོས་ལེན་བྱེད་དུ་བཅུག་པ། གང་བྱུང་སྲོག་ཁྲིམས་བཅད་པའི་གནས་ཚུལ་དེ་རྒྱུན་ལྡན་ཆགས་ཡོད་པ་རེད་ཅེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་གྱི་ཐོག་དམག་འཁྲུག་འདིའི་ཆེད་དུ་ཡུལ་མི་300000་ལྷག་ཙམ་ཞིག་དམག་སྐུལ་བྱེད་རྒྱུའི་བཀའ་ཁྱབ་བཏང་བའི་རྐྱེན་གྱིས་ཨུ་རུ་སུའི་ནང་ལ་ཡོད་པའི་ཇིའུ་མི་རྒྱུད་ཡིན་པ་མི་མང་སྟོང་ཕྲག་མང་པོ་ཞིག་རང་གི་ཕ་མེས་རྒྱལ་ཁབ་ཨི་ཟི་རལ་གྱི་ནང་ལ་གནས་སྤོ་བྱེད་ཀྱི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གིས་བཏང་བའི་གསར་གནས་ཚུལ་དེ་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུ་ནང་ལ་གནས་འཁོད་ཇིའུ་མི་རིགས་བ་ཨེ་ལི་ཨ་གར་རེ་ཤིབ་དང་ཨོལ་ག་ཤེ་ཕེག་ཐོ་ཝ་གཉིས་དང་རང་ཕྲུག་བུ་མོ་གཉིས་བཅས་ཀྱིས་འདས་པའི་ལོ་ཉུང་མཐའ་དྲུག་གི་ནང་ལ་ཕ་མེས་ཀྱི་རྒྱལ་ཁབ་ཨི་སི་རལ་ལ་གནས་སྤོ་བྱ་རྒྱུའི་བསམ་བློ་བཏང་སྟེ། ཧི་བུར་ཡི་སྐད་ཡིག་ཀྱང་སྦྱངས་ཡོད་ན་ཡང་གནས་སྤོས་མ་བྱས་པར་བསྡད་ཡོད་འདུག་སྟེ། ཨུ་རུ་སུས་ཡུཀ་རེན་ཐོག་ལ་བཙན་འཛུལ་དཔུང་འཇུག་བྱས་པ་དེ་ཡིས་ཨུ་རུ་སུ་ནས་གནས་སྤོ་བྱེད་པའི་དུས་ལ་སླེབས་པ་མངོན་ཡོད་པ་རེད། Насчёт армии я не то чтобы сильно переживал. ང་ནི་དངོས་འབྲེལ་དམག་འཁྲུག་དེར་ངོ་རྒོལ་བྱེད་མཁན་ཞིག་ཡིན་པས་དེའི་ནང་ལ་མཉམ་ཞུགས་བྱེད་འདོད་མེད། ངའི་གྲོགས་པོ་དང་གྲོགས་པོའི་གྲོགས་པོ་མང་པོ་ཞིག་དམག་གི་ནང་ལ་གསར་འཇུག་བྱུང་བ་མ་ཟད། འགའ་ཤས་ཤིག་ནི་དམག་འཐབ་ཀྱི་འོག་ལ་འདས་གྲོངས་ཕྱིན་སོང་ཞེས་དང་། དེ་བཞིན་ཨུ་རུ་སུ་ནས་གནས་སྤོ་བྱེད་མཁན་ཨོལ་ག་ཤེ་པེག་ཐོར་པ་ཡིས། Скажем так, мы очень долго сомневались. ང་ཚོས་རྒྱུན་རིང་ཞིག་ནས་ཐོན་ཕྱོགས་ཐད་བགྲོ་གླེང་བྱས་པ་ཡིན། ཡིན་ནའི་ཨུ་རུ་སུའི་ནང་གི་གནས་སྟངས་ཀྱིས་ཐག་གཅོད་དེ་བྱེད་བདེ་པོ་ཆགས་སོང་བས། ད་ནི་དཀའ་ངལ་ག་འདྲ་ལ་ཡང་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཡོད། དེ་ཡང་ཨི་སི་རལ་ནང་ལ་ཇིའུ་མི་རྒྱུད་གནས་སྤོ་བྱེད་མཁན་ཚོར་ལྟ་རྟོག་བྱེད་མཁན་གྱི་ལས་ཁུངས་དེ་ཡིས་བྱས་ན། ཨུ་རུ་སུས་ཡུཀ་རེན་གྱི་ནང་ལ་དམག་འཁྲུག་རྒྱག་འགོ་ཚུགས་པ་ནས་ད་བར་ཨི་སི་རལ་ལ་ཨུ་རུ་སུའི་ཡུལ་མི་ཁྲི་གསུམ་ལྷག་ཞིག་འབྱོར་ཡོད་པའི་ཐོག་ལ་སྲིད་འཛིན་པུ་ཏིན་གྱིས་ཡུལ་མི་300000་དམག་སར་གཏོང་རྒྱུའི་གསལ་བསྒྲགས་བྱས་པ་ནས་བཟུང་གནས་སྤོ་ཆོག་པའི་སྙན་ཞུ་རྒྱག་མཁན་ནི་ཧ་ཅང་མང་དུ་སོང་ཡོད་པ་རེད། དེ་སྔ་ཨུ་རུ་སུ་སྤྱི་མཐུན་གྱི་འོག་ལ་ལོ་དགུའི་རིང་བཙོན་འཇུག་འོག་སྡོད་མྱོང་ཡོད་པ། ཨི་སི་རལ་གྱི་སྲིད་དོན་མི་སྣ་ནཱ་ཐན་ཤེ་རན་སི་ཀི་ཡིས། ཇིའུ་མི་རྒྱུད་ཡིན་མཁན་ཨུ་རུ་སུ་བ་ཨི་སི་རལ་ལ་གནས་སྤོ་བྱེད་པའི་རྒྱུ་མཚན་གཙོ་བོ་དེ་ནི། པུ་ཏིན་གྱིས་མི་གཅིག་དབང་འཛིན་གྱི་འོག་ལ་ཨུ་རུ་སུའི་སྤྱི་ཚོགས་ལ་དམ་དྲག་བྱེད་པ་དང་འབྲེལ་བ་ཡོད་ཅེས་དང་། It started from the moment. ཨུ་རུ་སུ་ནས་གནས་སྤོ་བྱེད་ཡ་དེ་ནི་པུ་ཏིན་གྱིས་གཏམ་བརྗོད་རང་དབང་དང་སྒྲིག་འཛུགས་ཁག་གི་རང་དབང་། དེ་བཞིན་ཕྱི་རྒྱལ་ཁག་གི་མི་སྣ་དང་འབྲེལ་བ་བྱེད་པའི་རང་དབང་དང་། གཞན་ཡང་གོ་བསྡུར་བཟང་པོ་བྱེད་པའི་རང་དབང་དང་། བསམ་ཚུལ་མི་མཐུན་པ་གསལ་སྟོན་བྱེད་པའི་རང་དབང་བཅས་ཀྱི་ཐོག་ལ་ཚོད་འཛིན་དམ་དྲག་བྱེད་འགོ་ཚུགས་པ་ནས་བཟུང་བྱུང་ཡོད་པ་རེད། དམ་དྲག་དེ་དག་ནི་དམིགས་བསལ་ཤེས་ཡོན་ཅན་གྱི་ཁྲོད་དུ་ཧ་ཅང་ཞེད་སྣང་སྐྱེ་གཞི་ཞིག་ཆགས་ཡོད། ད་ལྟའི་སྐབས་འདིར་ཨུ་རུ་སུའི་ཡུལ་མི་མང་པོ་ཞིག་ནི་ཨུ་རུ་སུའི་རྒྱལ་ཡོངས་གནས་ཚུལ་གསོག་འཇོག་ཁང་ནས་རང་ཉིད་ཀྱི་མི་རྒྱུད་རྩད་གཅོད་བྱེད་བཞིན་པའི་ཐོག་ནས། གལ་ཏེ་སོ་སོའི་མེས་པོ་ཞིག་ཇིའུ་མི་རིགས་ཡིན་ཚེ། དེ་ཡིས་ཨི་སི་རལ་ལ་ལོག་ཆོག་པའི་ཨི་སི་རལ་གྱི་ཁྲིམས་གཞི་དེའི་འོག་ཨི་སི་རལ་དུ་གནས་སྤོ་བྱེད་པའི་ཆ་རྐྱེན་ཚང་གི་ཡོད་འདུག་ཤེ་རན་སི་ཀི་ཡིས་བྱས་ན། ཨུ་རུ་སུའི་ནང་མི་600000་ཙམ་ཞིག་ཇིའུ་མི་རིགས་ཀྱི་ཁྱིམ་ཚང་དང་འབྲེལ་བ་ཡོད་པ་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ད་རེས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་ནང་ལ་སྤྱི་མཐུན་ཚོགས་པ་ལ་རེ་འདུན་ལྟར་གྱི་གྲུབ་འབྲས་དེ་ཙམ་བཟང་པོ་བྱུང་མེད་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཁོང་རང་ཕྱི་ལོ་2024་སྲིད་འཛིན་འོས་བསྡུའི་ནང་ལ་བསྐྱར་དུ་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཌོ་ནལ་ཊམ་གྱིས་ཉེ་ལམ་ཁོང་རང་བསྐྱར་དུ་སྲིད་འཛིན་འོས་བསྡུའི་ནང་ལ་འགྲན་ཞུགས་གནང་མིན་གྱི་གནད་དོན་འདིའི་ཐོག་ལ་ཐེ་ཚོམ་གྱི་གླེང་སློང་རིམ་པ་གནང་བ་དང་། མང་ཚོགས་ཀྱི་འདུ་འཛོམས་ལས་འགུལ་སྤེལ་བ་དང་། སྤྱི་ཚོགས་དྲ་རྒྱའི་ཐོག་ལ་ཟུར་མདའ་གནང་བ་དང་། དེ་བཞིན་2020་ཐམ་པའི་སྲིད་འཛིན་འོས་བསྡུ་དེ་ཁོང་རང་ཉིད་ལ་ཐོབ་ཡོད་ལུགས་སོགས་ཀྱི་གནས་ཚུལ་རིམ་པ་ཞིག་བྱུང་བའི་རྗེས་སུ་ཁ་སང་གསལ་བསྒྲགས་དངོས་སུ་གནང་ཡོད་པ་རེད། ཨ་མི་རི་ཀ་བསྐྱར་དུ་གཟི་བརྗིད་རླབས་ཆེན་ལྡན་པ་ཞིག་བཟོ་རྒྱུའི་དོན་དུ། དེ་རིང་ངས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་བསྐྱར་དུ་འགྲན་ཞུགས་བྱེད་རྒྱུའི་གསལ་བསྒྲགས་བྱེད་ཀྱི་ཡོད། Announcing my candidacy for President of the United States. འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། ཌོ་ནལ་ཊམ་གྱི་བྱས་རྗེས་ཆེ་ཤོས་དེ་ནི་ཁོང་གི་སྲིད་འཛིན་ལས་དོན་གྱི་དུས་རིང་ལ་དྲག་ཟིང་དང་བརྟན་ལྷིང་མེད་པའི་གནས་སྟངས་ཤིག་བསྐྲུན་པ་དེ་ཡིན་པ་དང་། དམིགས་བསལ་སྔ་ལོའི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཐོག་ལ་ཁོང་གི་རྒྱབ་སྐྱོར་བ་མང་ཚོགས་ཀྱིས་དྲག་རྒོལ་བྱས་པའི་གནས་ཚུལ་དེ་དག་ནི་ཨ་མི་རི་ཀ་རྒྱལ་ཡོངས་མི་མང་གི་མིག་ལམ་དུ་མངོན་གསལ་མཐོང་ཐོས་བྱུང་བ་དེ་དག་གིས། མ་འོངས་པར་ཁོང་གི་སྲིད་འཛིན་འོས་བསྡུའི་ནང་ལ་ གདན་ཞུ་གནང་འཆར་འདི་ལ་ཤུགས་རྐྱེན་མཇུག་འབྲས་ཇི་ཡོང་དེ་ད་ལྟ་ལྟ་རྒྱུར་བསྡད་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ་གནས་ཚུལ་གལ་ཆེན་ཞིག་ལ། ཨིན་ཌོ་ནེ་ཤི་ཡའི་ནང་ལ་འཛམ་གླིང་གི་རྒྱལ་ཁབ་20་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འཚོགས་བཞིན་པའི་སྐབས་འདི་ལ་དེ་རིང་སྔ་དྲོ་G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་ཁ་སང་པོ་ལན་ཡུལ་གྱི་ས་ཐོག་ཏུ་འབར་གས་ཤིག་བྱུང་སྟེ་མི་གཉིས་སྲོག་སྐྱོན་བྱུང་བའི་དོན་རྐྱེན་འདིའི་ཐོག་ལ་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གསར་འགོད་པ་ཚོ་ལ་བཀའ་མོལ་གནང་བའི་སྐབས། མེ་ཤུགས་འབར་མདེལ་དེ་དག་ཨུ་རུ་སུས་བློས་གཏོང་བྱས་ཡོད་པ་བརྗོད་རྒྱུ་དེ་ད་ལྟ་སྔ་དྲགས་པ་རེད་ཅེས་གསུངས་ཏེ། ང་ཚོས་གནས་ཚུལ་ངོ་མ་ཇི་ཡིན་ཤེས་རྟོགས་བྱེད་རྒྱུར་དྲི་ཞིབ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཨུ་རུ་སུ་ཡིས་མེ་ཤུགས་འབར་མདེལ་དེ་དག་ཁོང་ཚོས་བློས་གཏོང་བྱས་མེད་ཅེས་ནན་བརྗོད་བྱེད་ཀྱི་ཡོད་པ་རེད། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་འགོ་འཛུགས་བྱས་ཏེ་ཟླ་བ་9་ཙམ་སོང་བའི་སྐབས་འདི་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུས་ཡུཀ་རེན་གྱི་གྲོང་ཁྱེར་མང་པོའི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་དྲག་པོ་བྱས་ཏེ། ཡུཀ་རེན་གྱི་རྒྱལ་ས་ཁིའུབ་དང་ལ་ཡིབ་དང་ཁར་ཀིབ་སོགས་ཐེ་བའི་གྲོང་ཁྱེར་མང་པོའི་ནང་ལ་གློག་ཤུགས་དང་འཐུང་ཆུ་སོགས་ཀྱི་རྨང་གཞིའི་འཛུགས་སྐྲུན་རྟེན་གཞི་ཁག་གི་ཐོག་ལ་གཏོར་སྐྱོན་གྱི་གནོད་རྐྱེན་ཚབས་ཆེ་བྱུང་ཡོད་པ་རེད། ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་མགྲིན་ཚབ་པས་དོན་རྐྱེན་འདིའི་ཐོག་ལ་རྟོག་ཞིབ་གནང་བཞིན་ཡོད་ཅེས་གསུངས་ཡོད་པ་རེད། Anytime there's a situation, again, we have a variety of methods at our disposal in terms of verifying information. གནས་ཚུལ་འདིའི་རིགས་བྱུང་བའི་སྐབས་ལ་ང་ཚོས་མཐུན་ཕྱོགས་རྒྱལ་ཁབ་ཚོ་དང་འབྲེལ་བ་དང་གནས་ཚུལ་བསྡུ་ལེན་སོགས་ཐེ་བའི་ཐབས་ལམ་འདྲ་མིན་གྱི་ཐོག་ནས་གནས་ཚུལ་ཁུངས་ལྡན་ཡིན་མིན་རྩད་གཅོད་བྱེད་ཀྱི་ཡོད། ཕོ་ལན་གྱི་སྲིད་འཛིན་ཨན་ཏྲེ་ཡ་དུ་དཱ་ཡིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊན་བྷག་དང་། དེ་བཞིན་པོ་ལན་གྱི་བདེ་སྲུང་མཐོ་རིམ་མི་སྣ་ཁག་དང་མཉམ་དུ་གནས་ཚུལ་འདིའི་སྐོར་ལ་བཀའ་མོལ་གནང་ཡོད་པ་དང་། དེ་བཞིན་པོ་ལན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ཀྱི་གྲོས་མཐུན་འདིའི་དོན་ཚན་བཞི་པ་སྟེ། འཐུས་མི་རྒྱལ་ཁབ་གཅིག་གི་ཐོག་ལ་གཏོར་རྒོལ་དེ་སྒྲིག་འཛུགས་ཡོངས་ཀྱི་ཐོག་ལ་གཏོར་རྒོལ་ཞིག་ལ་ངོས་འཛིན་བྱེད་པའི་དོན་ཚན་དེ་གཞིར་བཟུང་། སང་ཉིན་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་གཞུང་ཚབ་པ་ཁག་གིས་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུར་རེ་སྐུལ་གནང་ཡོད་པ་རེད། དེའི་བར་ན་ཨུ་རུ་སུའི་དཔུང་དམག་ལ་གྲོང་ཁྱེར་ཁར་སོན་གྱི་ནང་ལ་ཕམ་ཉེས་ཆེན་པོ་བྱུང་སྟེ་ཕྱིར་འཐེན་བྱེད་དགོས་བྱུང་བ་དང་། དེ་བཞིན་G20འམ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཐོག་ལ་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདིའི་སྐོར་ལ་གྲོས་གླེང་ཤུགས་ཆེ་བྱེད་བཞིན་པའི་གནས་སྟངས་ཀྱི་གནོན་ཤུགས་ཀྱི་འོག་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་ཚབས་ཆེན་དེ་དག་བྱས་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཀོང་ཀྲོའུ་གི་ནང་ལ་མི་མང་གིས་ཏོག་ནད་འགོག་སྲུང་གི་ཆེད་དུ་ར་སྐོར་སོགས་གཏོར་བཤིག་བཏང་ནས་གྲོང་ཁྱེར་གྱི་སྲང་ལམ་ཁག་ཐོག་ལ་གོམ་བགྲོད་བྱས་པའི་ཟིང་ཆའི་གནས་ཚུལ་འདི་དག་ནི་རྒྱ་ནག་སྲིད་གཞུང་གིས་ཏོག་ནད་རྩ་འགོག་ཟེར་བའི་སྲིད་བྱུས་ཀྱི་དམ་དྲག་དེ་དག་ལ་མང་ཚོགས་ཀྱིས་ཁོང་ཁྲོའི་ངོ་རྒོལ་གྱི་གནས་ཚུལ་གསར་ཤོས་དེ་ཡིན་པ་རེད། རྒྱ་ནག་གཞུང་གིས་རྒྱལ་ནང་དུ་དྲ་ལམ་ཁག་བཀག་འགོག་བྱས་ཡོད་ཀྱང་། འཕྲུལ་སྒྲའི་དྲ་རྒྱའི་ཐོག་ལ་མི་མང་གི་ངོ་རྒོལ་གནས་ཚུལ་འདི་དག་ཁྱབ་སྤེལ་བྱས་ཡོད་པ་རེད། ཕྱི་ཟླ་4་པའི་ནང་ལ་རྒྱ་ནག་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གྲངས་འབོར་ཆེ་ཤོས་བྱུང་ཡོད་པ་དང་། ཉེ་ཆར་གྲོང་ཁྱེར་མང་པོའི་ནང་ལ་རྒྱུན་ལྡན་ཏོག་ནད་བརྟག་དཔྱད་ཀྱི་ལས་རིམ་ཁག་ཇེ་ཉུང་དུ་བཏང་བ་དང་། ཏོག་ནད་རྩ་འགོག་གི་སྲིད་བྱུས་ཀྱི་དམ་དྲག་ཤུགས་རྐྱེན་དེ་དག་ལྷོད་ཡངས་སུ་གཏོང་སྲིད་པའི་གསལ་བསྒྲགས་བྱས་ཡོད་ཀྱང་། རེས་གཟའ་ཟླ་བའི་ཉིན་མོ་ཏོག་ནད་གསར་དུ་འགོས་ཁྱབ་ཀྱི་གྲངས་འབོར་17000་ལྷག་ཙམ་ཞིག་བྱུང་ཡོད་པ་རེད། ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གཞུང་གིས་ཏོག་ནད་རྩ་འགོག་གི་སྲིད་བྱུས་མཚམས་འཇོག་བྱེད་རྒྱུའི་སྔོན་བརྡ་བྱེད་ཀྱི་ཡོད་ཀྱང་། དམ་དྲག་དེ་དག་ཆ་ཚང་ལྷོད་ཡངས་གཏོང་རྒྱུར་རྒྱལ་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་བརྒྱབ་རྒྱུའི་ལས་འགུལ་རྒྱ་ཆེ་ཞིག་སྤེལ་མ་ཐུབ་ཚེ། དེང་སྐབས་ཡང་ཏོག་དབྱིབས་ནད་རིམས་ལ་འཇིགས་སྣང་ཆེན་པོ་བྱེད་བཞིན་པའི་རྒྱལ་ཁབ་འདིའི་ནང་ལ། ཏོག་ནད་ཁྱབ་གདལ་ཚོད་འཛིན་བྱེད་མ་ཐུབ་པའི་གནས་སྟངས་ཛ་དྲག་ཅན་ཞིག་ཡོང་སྲིད་པའི་ཚོད་དཔག་ཀྱང་བྱེད་ཀྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ལྷན་འཛོམས་འདིའི་ཐོག་ལ། ཐའེ་ཝན་མཚོ་འགག་གི་ཞི་བདེ་བརྟན་ལྷིང་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་བ་དེ་ཡིས། ཨ་མི་རི་ཀ་དང་མཉམ་དུ་ཐའེ་ཝན་གྱི་བདེ་འཇགས་འཐབ་ཇུས་ཀྱི་འབྲེལ་བ་དེ་དམ་ཟབ་དང་། ཐའེ་ཝན་གྱི་བདེ་སྲུང་ནུས་ཤུགས་དེ་དག་ཇེ་བཟང་དུ་འགྲོ་གི་རེད་ཅེས་གསུངས་ཡོད་པ་རེད། 另外，我们对于这个拜登总统他利用与 ཐའེ་ཝན་གྱི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱི་ཐོག་ནས་སྲིད་དབང་གཅིག་སྡུད་དབང་འཛིན་པའི་སྲིད་གཞུང་གི་བཙན་ཤེད་སྡིགས་སྐུལ་དེ་དག་ལ་ང་ཚོས་འགོག་རྒོལ་དང་། ཐའེ་ཝན་མཚོ་འགག་གི་ཞི་བདེ་བརྟན་ལྷིང་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་གདོང་ཐུག་ལྷན་འཛོམས་ཐོག་མ་འདིའི་སྐབས་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་ཐའེ་ཝན་གྱི་ཐོག་ལ་སྲིད་བྱུས་དེ་ལ་འགྱུར་བ་ཕྱིན་མེད་ཅེས་སྐྱོན་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀ་དང་རྒྱ་ནག་གི་བར་གྲང་དམག་འཐབ་རྩོད་གསར་པ་ཞིག་ཡོང་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨི་ཇིབ་ཀྱི་གྲོང་ཁྱེར་ཤརམ་ཨེལ་ཤེག་ཏུ་COP27་ཞེས་འབོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་23་པ་འདི་མཇུག་བསྡོམས་བྱེད་རྒྱུའི་སྔོན་དུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཚོས་ནུབ་ཕྱོགས་པའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་ཁག་གིས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གྱི་གནོད་སྐྱོན་ཚབས་ཆེ་ཤོས་བྱུང་བའི་རྒྱལ་ཁབ་ཚོ་ལ་གུན་གསབ་རོགས་རམ་སྤྲོད་རྒྱུར་གནོན་ཤུགས་སྤྲོད་རྒྱུའི་ཆེད་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། འཛམ་གླིང་ས་གོ་ལའི་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་འབྱོར་ལྡན་རྒྱལ་ཁབ་སོ་སོའི་འགན་འཁུར་དེ་དག་དྲན་སྐུལ་གྱི་ལས་འགུལ་འདིའི་ནང་ལ་མི་རབས་ན་གཞོན་ཚོས་སྣེ་ཁྲིད་བྱེད་ཀྱི་ཡོད་པ་རེད། On their stand, they are stepping up and they are leading the climate movement. ན་གཞོན་ལས་འགུལ་བ་ཚོས་ འབྱོར་ལྡན་རྒྱལ་ཁབ་ཁག་གིས་གནམ་གཤིས་འགྱུར་ལྡོག་གི་གནོད་སྐྱོན་ཚབས་ཆེ་བྱུང་བའི་རྒྱལ་ཁབ་ཁག་ལ་གུན་གསབ་ཐོབ་རྒྱུར་འཐབ་རྩོད་མུ་མཐུད་ནས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་ཡོད་པས་རྣམ་པ་ཚོས་ཁུངས་བཅར་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།